རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་སྙན་ངག་འཛིན་གྲྭ་ཉི་མ་གསུམ་པ་དེ་ཡིན། ད་སྙན་ངག་འཛིན་གྲྭ་ཉི་མ་གསུམ་པ་འདིའི་ནང་ལོགས་ལ་ད་གཙོ་ཆེ་ཤོས་ཞུ་ཡ་དེ་རང་བཞིན་བརྗོད་པའི་ནང་ལོགས་ནས་དེ་རིང་རྒྱན་གཉིས་པ་བྱ་བ་རང་བཞིན་བརྗོད་པའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་ཨ་ནི་ཁ་སང་ཉི་མ་ངས་རང་བཞིན་བརྗོད་པའི་སྐོར་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། རང་བཞིན་བརྗོད་པ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། དངོས་པོ་དེ་དང་གང་ཟག་དེ་གི་རང་བཞིན་དྲང་པོ་བརྗོད་པ། རང་བཞིན་དྲང་པོ་བརྗོད་པ་ཟེར་དུས་ཙམ་པ་ལ་སྐད་ཆ་དྲང་པོ་བཤད་པ་ཟེར་དེ་འདྲའི་གཅིག་པ་ཅིག་མ་རེད། དཔེ་ཡི་རྒྱན་ནང་ལོགས་ལ་ཡང་མ་བཀོད་པ། གཟུགས་སུ་ཡང་མ་བཀོད་པ། སྒྲོ་སྐུར་རབ་བཏགས་དང་བསྡུས་བརྗོད་ལ་སོགས་པའི་སྒྲོ་སྐུར་གྱི་རྣམ་པ་ཡང་མ་བྱས་པ་བྱས་ནས། དངོས་པོ་དེ་གི་རང་བཞིན་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་རང་བཞིན་ཇི་མ་ཇི་བཞིན་ཇི་མ་བརྗོད་བཞག་པ་ཅིག་ལ་ཡ་ཨ་ནི་རང་བཞིན་བརྗོད་པ་ཟེར། དེ་ཡང་ཁ་སང་ང་ཚོ་རྒྱན་དང་པོ་རིགས་རང་བཞིན་བརྗོད་པ་ཟེར་དེ་དངོས་པོ་སྤྱི་ལ་ཁྱབ་པ། གང་ཟག་ཡིན་ན་གང་ཟག་འདི་ཚོ། མི་འདི་ཚོ། གྲྭ་པ་འདི་ཚོ། ཨ་ནེ་འདི་ཚོ། བུ་འདི་ཚོ། བུ་མོ་འདི་ཚོ་ཟེར་ནས་ཅིག་ཕྱོགས་ཡོངས་ལ་ཁྱབ་བསྡད་པ་དེ་ལ་ཡ་རིགས་རང་བཞིན་བརྗོད་པ་བྱས། ད་དེ་རིང་ང་ཚོ་འགྲོ་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་ཡ་དེ་རེད། དེ་འདྲ་ཡིན་པ་ཡིན་དུས་བྱ་བ་རང་བཞིན་བརྗོད་པའི་རྒྱན་ཞུས་པ་ལ་ཐོག་མར་བྱ་བ་རང་བཞིན་བརྗོད་པའི་རྒྱན་གྱི་གོ་དོན་དེ་ལ་ཡང་ཨ་ནི་རྒན་མཁས་དབང་བེ་རི་འཇིགས་མེད་ཀྱིས་ཨ་འདྲ་གསུངས་ཡོད་རེད། གཙོ་བོར་བྱ་བའི་ཆ་ལ་རང་བཞིན་དྲང་པོར་བརྗོད་པའི་རྒྱན་ལ་ཟེར། མཚན་ཉིད་དེ་བློ་ལ་ཡོད་ན་ཡག་པོ་ཡོད་རེད། གཙོ་བོར་བྱ་བའི་ཆ་ལ་རང་བཞིན་དྲང་པོར་བརྗོད་པའི་རྒྱན་ལ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་བ་རེད། འགྲིག་སོང་ཨ། ད་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་དུས་ག་འདྲས་ཅིག་ལ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་རང་བཞིན་བརྗོད་པ་གང་ཞིག་ལ་རང་བཞིན་བརྗོད་ཡ་དེ། བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བའི་ཡུལ་གང་ཡང་རུང་བ་ཞིག་ལ་བྱ་བ་ཁ་ཤས་ཅིག་བྱེད་པའི་རང་བཞིན་དྲང་པོ་བརྗོད་པ་ཞིག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བྱ་བ་རང་བཞིན་བརྗོད་པ་སྐབས་དེ་ལ་ཁྱད་ཆོས་ཁ་ཤས་ཅིག་ཚང་དགོས་ཡ་དེ་ག་རེ་རེད་ཟེར་ན། བྱེད་པ་པོ་ཅིག་ངེས་པར་དུ་དགོས་རེད། བྱ་བའི་ཡུལ་ཅིག་ངེས་པར་དུ་དགོས་རེད། དེ་ལ་ཡང་བྱ་བ་གཅིག་མ་ཡིན་པ་བྱ་བ་གཉིས་གསུམ་བཞི་དེ་འདྲས་ཅིག་དགོས་ཀྱི་ཡོད་རེད། འདི་གལ་ཆེན་པོ་རེད་དོ། བྱ་བ་རང་བཞིན་བརྗོད་པའི་རྒྱན་གྱི་སྐབས་ལ་གལ་ཆེ་ཤོས་དེ་བྱེད་པ་པོ། བྱ་བའི་ཡུལ། ཨ་ནི་བྱ་བ་ཁ་ཤས་ཅིག་འོ་དེ་འདྲས་ཀྱི་བྱེད་པ་པོ་གང་ཡང་རུང་བ་གཅིག་གིས་བྱ་བའི་ཡུལ་གང་ཡང་རུང་བ་ཞིག་ལ་བྱ་བ་ཁ་ཤས་ཅིག་བྱེད་པར་སྟོན་པའི་ཨ་ནི་ག་རེ་ཟེར་དགོས་རེད། རང་བཞིན་བརྗོད་པའི་རྒྱན་ཅིག་ལ་ཡང་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དང་པོ་ངས་རྩ་བ་གི་ཚིག་འགྲེལ་དེ་མར་ཞུ་གི་ཡིན། རྩ་བའི་གི་ནང་ལོགས་ལ་འདི་གསུངས་ཡོད་རེད། མགྲིན་པའི་ནང་ནས་སྙན་སྒྲོགས་ཤིང་། མིག་ནི་ཀུན་ཏུ་འཁྲུལ་བ་ཡིས། ཕུག་རོན་རྩེ་འདོད་དགའ་མ་ལ། ཡོངས་སུ་བསྐོར་ནས་མཆུ་དག་སྦྱོར། དེ་རེད་འདུག་བ། ད་དེ་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་དུས་ཙམ་པ་ལ་དང་པོ། འདི་གི་བྱེད་པ་པོ་དེ་སུ་རེད་ཤག་དང་པོ་འདི་འཚོལ་དགོས་རེད། བྱེད་པ་པོ་དེ་སུ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕུག་རོན་ཆགས་དགོས་རེད། ཕུག་རོན་ཨང་གུ་ཡོད་པ་ང་ཚོ་ཕུག་རོན་ཆགས་དགོས་རེད། བྱ་བའི་ཡུལ་དེ་སུ་ཆགས་དགོས་རེད་ཟེར་ལབ་པ་ཡིན་ན་དགའ་མ་ཆགས་དགོས་རེད། ཕུག་རོན་མོ་དེ་ལ་ཆགས་དགོས་རེད། དེ་འདྲ་ཡིན་ཙང་བྱེད་པ་པོ་དང་བྱ་བའི་ཡུལ་ཆགས་ཚར་སོང་ཨ། ད་བྱེད་པ་པོ་ཕུག་རོན་གྱིས་བྱ་བ་ག་རེ་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། མགྲིན་པའི་ནང་ནས་སྙན་སྒྲོགས་པ་རེད། བང་གུ་དེ་ཚོ་གི་སྦྱོར་བ་བྱེད་འགྲོ་བྱེད་དུས་ཙམ་པ་ལ། གི་ག་རེ་ཟེར་དགོས་རེད། མགྲིན་པའི་ནང་ལོགས་ནས་སྐད་ཁྱད་མཚར་ཞིག་རྒྱག་གི་འདུག་པ། ཀུ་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 ཟེར་ཡ་འདྲ་ཅིག་འོ་དེ་ལ་མགྲིན་པའི་ནང་ནས་སྙན་སྒྲོགས་པའི་བྱ་བ་དང་གཅིག་བྱས། བྱ་བ་གཅིག་ཆགས་སོང་། བྱ་བ་གཉིས་པ་དེ་མིག་ནི་ཀུན་ཏུ་འཁྲུལ་བ། བྱ་བ་གཉིས་པ། མིག་ཀུན་ཏུ་འཁྲུལ་བ་ཟེར་དུས་ཙམ་པ་ལ་ཕུག་རོན་དེ་གས་དེ་ཨ་ནི་རྦད་དེ་འདོད་པའི་གི་སྦྱོར་བ་དེ་བསྟེན་འགྲོ་བྱེད་དུས་ཙམ་པ་ལ་མིག་དེ་གས་དེ་ཧ་ལམ་ཅིག་སྐོར་ར་བརྒྱབ་པའི་བཟོ་འདྲ་ཅིག་དམར་པོ་འདྲ་པོ་ཆགས་འདུག་ག་དེ་འདྲ་ཡིན་ཙང་མིག་ནི་ཀུན་ཏུ་འཁྲུལ་བ་ཟེར་ཡ་དེ་བྱ་བ་གཉིས་པ། ཕུག་རོན་རྩེ་འདོད་དགའ་མ་ལ་ཡོངས་སུ་བསྐོར་བ་ཟེར་དུས་ཙམ་པ་ལ་བྱ་བ་གསུམ་པ། ཨ་ནི་ཕུག་རོན་ཕོ་དེ་གིས་ཕུག་རོན་མོ་དེ་ལ་ཡ་སྐོར་ར་ཞིག་རྒྱག་གི་འདུག་ག་སྦྱོར་བ་བྱེད་འགྲོ་བྱེད་དུས་སྐོར་ར་བརྒྱབ་པ་དེ་ལ་བྱ་བ་གསུམ་པ། ཨ་ནི་བྱ་བ་བཞི་པ་དེ་ག་རེ་རེད་ཟེར་ན་མཆུ་དག་སྦྱོར་བ། མཆུ་སྦྱར་བ་ཟེར་དུས་ཙམ་པ་ལ་འོ་སྐྱེས་པ་ཀིས་སྤྲད་པ། འོ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་བྱེད་པ་པོ་ཕུག་རོན་གྱིས་བྱ་བའི་ཡུལ་དགའ་མ་དེ་ལ་མགྲིན་པའི་ནང་ནས་སྙན་སྒྲོགས་པ་དང་གཅིག་མིག་ཀུན་ཏུ་འཁྲུལ་བ་དང་གཉིས། ཕུག་རོན་དགའ་མ་དེ་ཡོངས་སུ་བསྐོར་བ་དང་གསུམ། མཆུ་སྦྱོར་བའི་བྱ་བ་བཞི་པོ་དེ་བྱས་པ་གང་ཞིག་ལ་བྱ་བ་བྱེད་སྟངས་དེ་རང་བཞིན་དྲང་པོ་བརྗོད་ནས་མར་ལབ་བཞག་པ་མ་གཏོགས་དཔེ་དང་གཟུགས་དང་སྒྲོ་སྐུར་གང་ཡང་བྱས་མེད་པ་ཡིན་ཙང་འདིའི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་དགོས་རེད། སྐད་ཆ་མདོར་བསྡུས་ལབ་པ་ཡིན་ན་ཕུག་རོན་གཅིག་སྐད་སྙན་པོ་ཞིག་བརྒྱབ། མིག་དེ་གས་དེ་སྒོར་སྒོར་བྱས་ནས་བལྟ། ཁོ་རང་གི་དགའ་བོ་བྱེད་ས་གི་ཕུག་རོན་མོ་དེ་ལ་སྐོར་ར་ཞིག་བརྒྱབ་ནས་ཨ་ནི་མཆུ་སྐྱེ་བའམ་འོ་སྐྱེ་གི་ཡོད་རེད། དོན་དག་རྡོག་རྡོག་དེ་རེད། ད་འདི་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་ཡ་དེ་ཆགས་པ་རེད་པ། ད་འདི་གོ་བ་ལས་སླ་པོ་ཡོད་པ་ཡིན་ཙང་འདི་གི་འགྲེལ་བ་ཞུ་གི་ཡིན། ལགས་སེ། ད་དཔེར་བརྗོད་གཉིས་པ་དེ། དེ་རིང་ངས་རྒྱལ་དབང་ལྔ་པ་ཆེན་པོའི་བཞག་དགོས་ན་དེ་དཔེར་བརྗོད་དེ་བཞག་ན་བསམ་སོང་སྟེ། རྒྱལ་དབང་ལྔ་པ་ཆེན་པོའི་དཔེར་བརྗོད་དེ་གི་ནང་ལོགས་ལ་ཅིག་བསྟུན་པ་བྱས་ཏེ་མེ་ལྕེ་ཡོངས་གྲུབ་པའི་ཟེར་དེ་ཅིག་གང་ཅི་ལས། རྒྱ་གར་གྱི་རིག་བྱེད་ཀྱི་གཏམ་རྒྱུད་དང་ཕར་སྦྱར་བསྡད་པ་ཅིག་ཡོད་རེད། དེ་ང་རང་ཚོ་སྙན་ངག་དང་པོ་སྦྱང་དུས་ཙམ་པ་ལ་ཨ་ནི་ཤེས་ཡོན་དེ་གལ་འདྲ་པོ་བྱེད་ས་རེད་བསམ་ནས་བོད་མཁས་པའི་གི་དཔེར་བརྗོད་དེ་རང་འཇགས་བཞག་ཡོད། བོད་མཁས་པའི་གི་སྙན་ངག་གི་དཔེར་བརྗོད་ཀྱི་ནང་ལོགས་ལ་འདི་བཞག་ཡོད་རེད། ཡེ་ཤེས་ཆེན་པོས་སྲིད་ཞི་མཉམ་པར་གཟིགས། བརྩེ་བས་གདུལ་བྱ་འདུལ་ལ་སྤྲོ་བས་དྲངས། གཞལ་མེད་གསུང་གིས་རྣམ་གྲོལ་ལམ་སྟོན་པ། གདུལ་དཀའི་ཞིང་འདི་ཡོངས་བཟུང་ཤཱཀྱའི་ཏོག་བྱས་སོང་ང་། ད་འདི་འདྲའི་སྐབས་དེ་ལ་ཡ་ཤོ་ལོ་ཀ་འདི་བོ་འདིའི་ནང་ལོགས་ལ་ཡ་བྱེད་པ་པོ་དེ་སུ་རེད་ཤག་བྱེད་པ་པོ་དེ་ཤཱཀྱའི་ཏོག་ཤཱཀྱའི་ཏོག་ཡང་མིན་ན་ཤཱཀྱའི་རྒྱལ་པོ། ཡང་མིན་ན་བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པ་འདི་འདི་སྐབས་འདིའི་ནང་ལོགས་ལ་ཡ་བྱེད་པ་པོ་དེ་རེད། བྱེད་པ་པོ་འདི་ཡིན་པ་ཡིན་ན་ད། བྱ་བའི་ཡུལ་མི་འདྲ་བ་ཆགས་ཡོད་རེད། ག་ཡིན་ཟེར་ན་བྱ་བ་མི་འདྲ་བ་མི་འདྲ་བ་ཡོད་རེད། བྱ་བ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན་དང་པོ་དེ་ཡེ་ཤེས་ཆེན་པོའི་གི་སྲིད་ཞི་མཉམ་པར་གཟིགས་པ་དང་གཅིག་བྱས། ཨ་ནི་བརྩེ་བའི་གི་གདུལ་བྱ་འདུལ་བ་དང་གཉིས་བྱས། སྤྲོ་བའི་ཐོག་ནས་དྲངས་པ་དང་གསུམ་བྱས། གསུང་གི་རྣམ་གྲོལ་གྱི་ལམ་སྟོན་པ་དང་ཨ་ནི་བཞི་བྱས། ཞིང་འདི་ཡོངས་སུ་བཟུང་བ་དང་ལྔ་བྱས་ནས་བྱ་བ་མི་འདྲ་བ་ལྔ་བྱས་ཡོད་རེད། བྱ་བ་མི་འདྲ་བ་ལྔ་ག་རེ་ག་རེ་བྱས་ཤག་དང་པོ་གཟིགས་དང་། བདག་ཅག་གི་སྟོན་པ་ཤཱཀྱའི་ཏོག་གིས་དང་པོ་ཡེ་ཤེས་ཆེན་པོས་ཨ་ནི་སྲིད་ཞི་མཉམ་པར་གཟིགས་པ་རེད། ད་དེ་ཚོ་བྲིས་ཏེ་གཞུང་ཆེན་པོ་དང་བར་སྦྱར་བཞག་རེད་བ། ཡེ་ཤེས་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་གིས་སྲིད་པ་འཇིག་རྟེན་གྱི་འཁོར་བ་དང་ཞི་བ་མྱང་འདས་གཉིས་པོ་དེ་རང་བཞིན་གྱིས་མེད་པའམ་ཨ་ནི་རང་ངོས་ནས་མེད་པའི་གི་ཆ་ནས་མཉམ་པར་གཟིགས་པ་རེད་ཅེས་ནས་སྲིད་ཞི་མཉམ་པར་གཟིགས་པ། སྲིད་ཞི་མཉམ་པར་གཟིགས་པ་གཅིག་བྱས། ཨ་ནི་བདག་ཅག་གི་སྟོན་པ་དེ་གིས་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་གདུལ་བྱ་རྣམས་འདུལ་གྱི་ཡོད་རེད། འདུལ་ཟེར་ཡ་དེ་ལ་གཅིག་དབང་བསྒྱུར་བྱེད་པའི་སྐད་ཆ་རེད་དེ། དབང་བསྒྱུར་དེ་དྲག་པོའི་གི་ཐོག་ནས་དབང་བསྒྱུར་མ་ཡིན་པ། ག་རེ་རེད་ཟེར་དུས་ཐུགས་བརྩེ་བ་ཆེན་པོའི་གི་ཐོག་ནས་གདུལ་བྱ་རྣམས་འདུལ་བའམ་གདུལ་བྱ་རྣམས་ཡང་དག་པའི་ལམ་ལ། གདུལ་བྱ་དེ་འདུལ་བའི་རྗེས་ལ་གདུལ་བྱ་དེ་གས་དེ་སྤྲོ་བའི་གི་ཐོག་ནས་ཡང་དག་པའི་ལམ་ལ་ཡང་འདྲེན་པ་བྱེད་ཀྱི་ཡོད་རེད། ཅེས་ཏེ་བྱ་བ་གསུམ་བྱས། དེ་ཙམ་དུ་མ་ཟད་པའི་གཞོམ་པའི་ག་འོ་ཞ་ན་རོ་ཞོ་མ་གཞོམ་ཟེར་ཏེ་འ་འོ་ཇ་ན་རོ་འཇོ་མ་ས་འཇོམས་ཀྱི་མ་འོངས་པ་དེ་རེད་བ། གང་ཅི་གཞོམ་མི་ཐུབ་པའམ་སུ་གཅིག་གིས་གླགས་མི་རྙེད་པའི། གླགས་མི་རྙེད་པ་ཟེར་གྱི་རེད་བ། གླགས་མི་རྙེད་པའི་གསུང་གི་ཐོག་ནས་གདུལ་བྱ་རྣམས་ལ་རྣམ་གྲོལ་ཟེར་ན་སངས་རྒྱས་ཀྱི་གོ་འཕང་། རྣམ་གྲོལ་གྱི་ལམ་དེ་ཡང་དག་པར་སྟོན་པར་མཛད་པ་ཡིན་པ། བྱ་བ་བཞི་ཆགས་སོང་ང་། དེ་ཙམ་དུ་མ་ཟད་དེ་སྟོན་ཡས་ཀྱི་ཆེད་དུ་འདུལ་དཀའ་བའི་ཞིང་། འཛམ་བུ་གླིང་གི་ཞིང་འདི་ཡོངས་སུ་བཟུང་བསྡད་མཁན་གྱི་ཡོངས་སུ་བཟུང་བ་ཁས་ལེན་པའི་ཨ་ནི་ཤཱཀྱའི་ཏོག་དེ་ལ་ཡོང་དུས་ཙམ་པ་ལ་འདི་ཡི་ནང་ལོགས་ལ་བྱེད་པ་པོ་དེ་ཤཱཀྱའི་ཏོག་བྱ་བ་སྲིད་ཞི་མཉམ་པར་གཟིགས་པ། གདུལ་བྱ་འདུལ་བ། སྤྲོ་བས་དྲངས་པ། གསུང་གི་རྣམ་གྲོལ་ལམ་སྟོན་པ། འདུལ་དཀའི་ཞིང་འདི་ཡོངས་སུ་བཟུང་བ་ཟེར་བའི་བྱ་བ་མི་འདྲ་བ་ལྔ་བྱས་པ་དེ་ཡི་རང་བཞིན་དྲང་པོ་བརྗོད་པ་ཡིན་ཙང་བྱ་བ་རང་བཞིན་བརྗོད་པ་ཟེར་ཡ་དེ་ཆགས་པ། དེ་ཡང་བྱ་བ་བྱེད་མཁན་གྱི་གང་ཟག་དེ་ཤཱཀྱའི་ཏོག་གཅིག་སངས་རྒྱས་བྱེ་བྲག་པ་གཅིག་གི་མཚན་འཁྱེར་བ་རེད་མ་གཏོགས་སངས་རྒྱས་ཆ་ཚང་ཟེར་ཡ་འདྲ་བོ། བྱང་ཆུབ་སེམས་དཔའ་ཆ་ཚང་ཟེར་ཡ་འདྲ་བོ། དགེ་བའི་བཤེས་གཉེན་རྣམས་ཟེར་ཡ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས། བྱ་བ་བྱེད་མཁན་གྱི་གང་ཟག་བྱེ་བྲག་པ་གཅིག་གིས་བྱ་བ་མི་འདྲ་བ་ཁ་ཤས་ཤིག་བྱས་པ་སྟོན་པ་ཅིག་ལ་བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་བ། རིགས་རང་བཞིན་བརྗོད་པ་ཟེར་ཡ་དེ་ག་ལ་ཡིན་གཅིག་མིན་གཅིག་མང་པོ་ཅིག་དགོས་འདུག་བ། སངས་རྒྱས་རྣམས། རྒྱལ་བ་རྣམས། དགེ་འདུན་རྣམས། བླ་མ་རྣམས་ཟེར་ནས་མང་པོ་དགོས་པ་རེད་བ། འདིའི་ནང་ལོགས་ལ་ཡིན་གཅིག་མིན་གཅིག་གང་ཟག་བྱེ་བྲག་པ་གཅིག་ངོས་འཛིན་བྱེད་དགོས། ཤཱཀྱའི་རྒྱལ་པོ་ཟེར་ཡ་འདྲ་བོ། འོ་དེ་བྱེད་དགོས་པ། དེ་ཡིན་ཙང་དེ་རྒྱལ་བ་ག་ཟེར་བ་རེད། བོད་མཁས་པའི་གི་དཔེར་བརྗོད་ཀྱི་ཐོག་ནས་ང་ཚོས་འགྲེལ་བ་བྱེད། ད་དེའི་གཞུག་གུ་དེ་ལ་ཨ་ནི་གོ་དོན་དེ་དང་མཐུན་པ་བྱས་ནས་རྒན་མཁས་དབང་པའི་རྒན་བེ་རི་འཇིགས་མེད་ཀྱིས་ཨ་ནི་དཔེར་བརྗོད་འདི་བཞག་ཤག་དཔེར་བརྗོད་འདི་ག་རེ་བཞག་ཤག་ཟེར་དུས། རེབ་གོང་རིག་པ་འབྱུང་བའི་གྲོང་ན་བལྟམས། འཕགས་བོད་རྒྱལ་ཁམས་རིག་པའི་ལམ་ནས་བསྐོར། གངས་ཅན་རིག་པའི་གཞུང་ལུགས་སྤེལ་བའི་སླད། དགེ་བཅུ་མཁས་པའི་ལེགས་བཤད་སྣ་མང་བྲིས་ས། ད་འདིའི་ནང་ལོགས་ལ་བྱེད་པ་པོ་དེ་སུ་རེད་ཤག་དང་པོ་ངོས་འཛིན་བྱེད་དགོས། བྱེད་པ་པོ་པར་ཊི་ཀུ་ལར། བྱེད་པ་པོ་དམིགས་བསལ་བ་ཅིག་དགོས་རེད་བ། བྱེ་བྲག་པ་ཅིག་དགོས་པ་ཡིན་དུས་བྱེད་པ་པོ་དེ་སུ་རེད་ཤག་དགེ་བཅུ་རེད་བ། དགེ་བཅུ་མཁས་པ། དགེ་འདུན་ཆོས་འཕེལ་རེད། བྱེད་པ་པོ་དེ་སུ་རེད་ཟེར་ན་དགེ་འདུན་ཆོས་འཕེལ་མཁས་པ། དགེ་བཅུ་མཁས་པ་དེ། ཨ་ནི་དགེ་འདུན་ཆོས་འཕེལ་དེ་འདིའི་སྐབས་ཀྱི་བྱེད་པ་པོ་དེ་བྱས། དགེ་འདུན་ཆོས་འཕེལ་ཟེར་དེ་གང་ཟག་བྱེ་བྲག་པ་གཅིག་གི་མིང་རེད་པས། མི་མང་པོ་གཅིག་གི་མིང་རེད། གང་ཟག་བྱེ་བྲག་པ་གཅིག་གི་མིང་རེད་བ། དེ་ཡིན་ཙང་བྱ་བ་རང་བཞིན་བརྗོད་པའི་སྐབས་ལ་ཡིན་གཅིག་མིན་གཅིག་བྱེད་པ་པོ་དེ་གང་ཟག་བྱེ་བྲག་པ་གཅིག་ཡིན་དགོས་རེད། གང་ཟག་བྱེ་བྲག་པ། particular person། ཡིན་གཅིག་མིན་གཅིག་གང་ཟག་བྱེ་བྲག་པ་ཡིན་དགོས་རེད་མ་གཏོགས། མཁས་པ་རྣམས་འདྲ་བོ་ཅིག་ལབ་བཞག་ན་དེ་བྱ་བ་རང་བཞིན་བརྗོད་པ་ཆགས་དགོས་པ་མ་རེད། རིགས་རང་བཞིན་བརྗོད་པ་ཆགས་དགོས། བྱ་བ་རང་བཞིན་བརྗོད་པའི་རྒྱན་གྱི་སྐབས་ལ་ངེས་པར་དུ་ག་རེ་དགོས་རེད་ལབ་པ་ཡིན་ན་གང་ཟག་བྱེ་བྲག་པ་གཅིག་གང་ཟག་བྱེ་བྲག་པ་སུ་རེད། དགེ་འདུན་ཆོས་འཕེལ། ཨ་མདོ་དགེ་འདུན་ཆོས་འཕེལ། ཨ་མདོ་དགེ་འདུན་ཆོས་འཕེལ་དེ་ད་བྱ་བ་ག་རེ་ག་རེ་བྱས་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ་ཁོ་རང་སྐུ་བལྟམས་ས་དེ། སྐུ་འཁྲུངས་ས་དེ་ག་བ་ལ་འཁྲུངས་པ་རེད། རེབ་གོང་རིག་པ་འབྱུང་བའི་གྲོང་ན་བལྟམས། དེ་ལ་འོང་དུས་རེབ་གོང་། ང་ཚོ་ཨ་མདོ་རེབ་གོང་ཟེར་དེ་ཡོད་རེད་བ། ཨ་མདོ་རེབ་གོང་དེ་ལ་ཡ་ཅིག་ཆེ་བསྟོད་ཀྱི་བཟོ་འདྲ་ཅིག་ལ་རིག་པ་འབྱུང་བའི་གྲོང་ཟེར་གྱི་འདུག་བ། རིག་པའི་འབྱུང་གནས་ཡིན་ན་ཅིག་ཟེར་ནས་དེ་འདྲ་ཡིན་པ་ཡིན་ཙང་ཨ་མདོ་རེབ་གོང་རིག་པ་འབྱུང་བའི་གྲོང་ན་སྐུ་བལྟམས་པ་ཡིན་པ། གཅིག་བྱས། བྱ་བ་དང་པོ། བྱ་བ་གཉིས་པ་དེ། འཕགས་བོད་རྒྱལ་ཁམས་རིག་པའི་ལམ་ནས་བསྐོར། ཨ་ནི་ཨ་ནོ་དགེ་འདུན་ཆོས་འཕེལ་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པ་རེད། བོད་གངས་ཅན་ལྗོངས་ཀྱི་ས་གནས་མང་པོ་ལ་ཕེབས་པ་དེ་རེད། ཨ་ནི་ཤྲི་ལང་ཀ་གི་ཕྱོགས་ལ་ཡང་ཕེབས་པ་རེད་བ། ཨ་རི་ལ་ཡང་ཨ་ནི་ཕེབས་གྲོགས་བྱས་ནས་བི་ཟ་ཞུས་ནས་མ་རག་པ་ཡིན་པ་འདྲ། གང་ལྟར་ཨ་ནི་དེ་གས་དེ་ཨ་ནི་ས་གནས་ག་ས་ག་ལ་ཡང་ཕེབས་པ་རེད། རྒྱལ་ཁམས་བསྐོར་བ་རེད། རྒྱལ་ཁམས་བསྐོར་ཟེར་དུས་ས་ཆ་ག་ས་ག་ལ་འགྲོ་བ་ལ་རྒྱལ་ཁམས་བསྐོར་ཟེར་བ་རེད། ས་ཆ་ག་ས་ག་ལ་རྒྱལ་ཁམས་བསྐོར་ཏེ་ད་ག་ཟེ་དེང་སང་ནང་བཞིན་པར་ཆས་ཤིག་འཁྱེར་བྱས་ནས་གས་ཁོ་ཅིག་འཇོན་ཡ་མེད་རྒྱུ་དེ་འདྲ་རེད་པས་ཟེར་ན་མ་རེད། ཨ་ནི་ག་རེ་བྱས་ཡོད་རེད་ཟེར་ན། ཨ་ནི་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་ཀྱི་རྒྱལ་ཁམས་མང་པོ་ཅིག་ལ་རིག་པའི་ལམ་ནས་བསྐོར་བ་རེད། རིག་པ་འཚོལ་བའི་ཐོག་ནས་འཕགས་པའི་ཡུལ་ལ་འགྲོ་ནས་འཕགས་པའི་ཡུལ་གྱི་རིག་པའི་གཞུང་ལུགས་ག་འདྲས་འདུག་དེ་འཚོལ་ཡག་བྱེད་ཡག་ཆེད་དུ་ཨ་ནི་རིག་པའི་ལམ་ནས་བསྐོར་ནས་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་ཨ་ནི་ག་རེ་བརྩམས་པ་རེད། གཏམ་རྒྱུད་ཨ་ནི་ག་སོ། ཨ་ནི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་ཟེར་མཁན་དེ་དེ་དུས་སྐབས་ལ་བརྩམས་པ་རེད་བ། འོ་དེ་ཡིན་ཙང་འཕགས་བོད་རྒྱལ་ཁམས་རིག་པའི་ལམ་ནས་བསྐོར། བྱ་བ་གཉིས་པ་དེ་བྱས། བྱ་བ་གསུམ་པ་དེ་ག་རེ་རེད་ཟེར་ན། གངས་ཅན་རིག་པའི་གཞུང་ལུགས་སྤེལ་བའི་སླད། ལེགས་བཤད་སྣ་མང་བྲིས་པ་རེད། ད་དེབ་མང་པོ་ཞིག་བྲིས་ཡོད་རེད་བ། ད་ང་ཚོ་དཔེར་ན་ལོ་རྒྱུས་ཀྱི་ནང་ལོགས་ནས་གལ་ཆེ་ཤོས། ཨ་ནི་ག་ཚོད་རེད། རྒྱལ་རབས་དེབ་ཐེར་དཀར་པོ། ལྟ་གྲུབ་ཀྱི་ནང་ལོགས་ནས་གལ་ཆེ་ཤོས། ཨ་ནི་ཀླུ་སྒྲུབ་དགོངས་རྒྱན། ཨ་ནི་སྤྱིར་བཏང་གི་ཤེས་ཡོན་སྣ་མང་ཅིག་འདུས་བསྡད་པའི་མཛོད་ལྟ་བུ་དེ། The Bank of the Knowledge ཟེར་དགོས་རེད་པ། ཤེས་ཡོན་ཚང་མ་འདུས་བསྡད་མཁན་གྱི་གཏམ་རྒྱུད་རེད་པས། ཨ་ནི་ག་ཚོད་རེད། གཏམ་རྒྱུད་གསེར་གྱི་ཐང་མ། དེ་གི་ཞར་དང་ཞོར་ལ་བྲིས་བཞག་པའི་ཨ་ནི་སྙན་ངག་ཨ་ནི་རི་མོ། ད་ག་རེ་ཡིན་ནའི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་གངས་ཅན་རིག་པའི་གཞུང་ལུགས་སྤེལ་བའི་སླད་དུ་ལ་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་ལེགས་པར་བཤད་པའི་ལེགས་བཤད་ཀྱི་གླེགས་བམ་ཨ་ནི་སྣ་མང་པོ་བྲིས་ཡོད་རེད། སྣ་མང་པོ་བྲིས་ཡོད་རེད། ལོ་རྒྱུས། སྙན་ངག་ཨ་ནི་བསྒྱུར་རྩོམ། ཨ་ནི་ད་ག་ནང་བཞིན་གྱི་ལྟ་གྲུབ་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། བྲིས་པ་མ་ཚད་བྲིས་རྒྱུ་ཚང་མ་ལོ་གནད་འགག་ཆེན་པོ་རྐྱང་རྐྱང་བྲིས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་འདི་གི་ཨ་ནི་བརྗོད་གཞི་བྱེ་བྲག་པ་དེ་སུ་ཆགས་ཀྱི་ཡོད་རེད་ཟེར་ན། ཨ་མདོ་དགེ་འདུན་ཆོས་འཕེལ། དེ་གི་བྱ་བ་ག་རེ་བྱས་ཡོད་རེད། རེབ་གོང་ལ་སྐུ་བལྟམས་ཡོད་རེད། ཨ་ནི་རྒྱལ་ཁམས་རིག་པས་བསྐོར་ཡོད་རེད། གངས་ཅན་རིག་པའི་གཞུང་ལུགས་སྤེལ་ཡག་གི་ཆེད་དུ་ལེགས་བཤད་སྣ་མང་བྲིས་ཡོད་རེད། དེ་འདྲས་ཀྱི་བྱ་བ་གསུམ་མམ་བཞི། བྱེད་མཁན་དེ་སུ་རེད། ཨ་མདོ་དགེ་འདུན་ཆོས་འཕེལ་ཟེར་ནས་བྱེ་བྲག་པ་གཅིག་གིས། གང་ཟག་བྱེ་བྲག་པ་གཅིག་གིས། བྱེད་པ་པོ་བྱེ་བྲག་པ་གཅིག་གིས་ཨ་ནི་བྱ་བའི་ཡུལ་གང་ཡང་རུང་བ་གཅིག་ལ་བྱ་བ་ཁ་ཤས་ཅིག་བྱས་པ་སྟོན་པའི་ཨ་ནི་གནས་སྟངས་དེ་རང་བཞིན་དྲང་པོ་བརྗོད་བཞག་པ་ཡིན་ཙང་འདི་ཡི་མིང་ལ་ག་རེ་ཟེར་དགོས་རེད། བྱ་བ་རང་བཞིན་བརྗོད་པ་ཟེར་དགོས་རེད། ད་འདི་དཔེ་མཚོན་འདྲ་པོ་ཞིག་རེད་པ། ད་འདིའི་སྐབས་ལ་ངས་གསལ་བཤད་ཞུ་དགོས་ཡ་གཅིག་ལ་ཡ། ཁ་སང་ང་ཚོ་རིགས་རང་བཞིན་བརྗོད་པའི་བེད་སྤྱོད་བྱེད་པའི་སྐབས་དེ་ལ་རིགས་རང་བཞིན་བརྗོད་པའི་ནང་ལོགས་ལ་བྱ་བ་དེ་འདྲ་སླེབས་ཀྱི་རེད་པས་སླེབས་ཀྱི་མ་རེད་ཟེར་ཡ་ལོ་ཅིག་དོགས་པ་སླེབས་ཀྱི་འདུག་བ། རིགས་རང་བཞིན་བརྗོད་པའི་ནང་ལོགས་ལ་བྱ་བ་སླེབས་ཆོག་གི་རེད། རིགས་རང་བཞིན་བརྗོད་པའི་ནང་ལོགས་ལ་རྫས་སླེབས་ཆོག་གི་རེད། རིགས་རང་བཞིན་བརྗོད་པའི་ནང་ལོགས་ལ་ཡོན་ཏན་སླེབས་ཆོག་གི་རེད། ཡིན་ན་ཡང་རིགས་རང་བཞིན་བརྗོད་པ་ཟེར་ཡ་དེ་གི་ནང་ལོགས་ལ་གཙོ་བོ་ག་རེ་བརྗོད་དགོས་པ་རེད་ཟེར་ན། སྤྱི་ལ་ཁྱབ་པ་དེ་བརྗོད་དགོས་པ་རེད། ཨ་ནི་ཕུག་རོན་འདི་ཚོ། ནེ་ཙོ་འདི་ཚོ། གྲྭ་པ་འདི་ཚོ། བུ་འདི་ཚོ། བུ་མོ་འདི་ཚོ། རྒྱལ་བའི་ཚོགས་འདི་རྣམས། དགེ་བའི་བཤེས་གཉེན་རྣམས། བྱས་ནས་ཕྱོགས་ཡོངས་ལ་ཁྱབ་པ་ཅིག་གིས་བརྗོད་ཐུབ་པ་ཡིན་ན། དེའི་ནང་ལོགས་ལ་བྱ་བ་ཚིག་གཉིས་གསུམ་སླེབས་པ་དང་། ཡོན་ཏན་གཉིས་གསུམ་སླེབས་པ་དང་། རྫས་གཉིས་གསུམ་སླེབས་པ་ཡིན་ན་སྐྱོན་ཅི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། སྙན་ངག་རྩ་བ་ཁོ་རང་གི་ནང་ལོགས་ལ་ཡང་རྫས་སླེབས་བསྡད་ཡོད་རེད་བ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ནེ་ཙོ་འདི་དག་མཚན་འཇམ་ལྡན། ཨ་ནི་མགྲིན་པ་ཁ་དོག་གསུམ་ཕྲེང་ཅན་ཟེར་ལབ་ཀྱི་ཡོད་རེད་བ། འདི་གས་དེ་བསམ་བློ་བཏང་འོང་དུས་ཨ་ནི་ང་ཚོ་རྫས་ཀྱི་ནང་ལོགས་ལ་ཡང་དེ་ཚུད་བསྡད་ཀྱི་ཡོད་རེད། ཡིན་ན་ཡང་འདིའི་ནང་ལོགས་ལ་བཞག་ཆོག་གི་ཡོད་རེད། རིགས་རང་བཞིན་བརྗོད་པའི་ནང་ག་ཅི་ནས་བཞག་པ་རེད་ཟེར་དུས། དེའི་ནང་ལོགས་ལ་ནེ་ཙོ་འདི་དག་ཞེས་པའི་མང་ཚིག་གི་ཐོག་ནས་བརྗོད་པ་ཡིན་ཙང་བྱ་བ་རང་བཞིན་བརྗོད་པ། ག་ཚོད་རེད། རྫས་རང་བཞིན་བརྗོད་པ་མ་རེད། རིགས་རང་བཞིན་བརྗོད་པ་རེད། གང་ལྟར་རིགས་རང་བཞིན་བརྗོད་པ་ཟེར་ཡ་དེའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ག་རེ་རེད་ཟེར་ན། སྤྱི་ལ་ཁྱབ་པ་དེ་བརྗོད་ཐུབ་ན་དེའི་ནང་ལ་བྱ་བ་དང་ཡོན་ཏན་དང་རྫས་ག་རེ་སླེབས་ན་ཡང་སྐྱོན་ཡོད་མ་རེད། འོ་འདི་ངས་ངོ་སྤྲོད་ཞུས་ན་བསམ་བྱུང་། ལགས་སེ། ཨ་ནི་ད་ཨོ་ཡ། ད་ངས་ཨ་ནི་དཔེ་བརྗོད་ཁ་ཤས་ཤིག་མར་ངོ་སྤྲོད་བྱེད་ཀྱི་ཡིན་ད་བ། ལགས་སེ། ད་དང་པོ་དེ་ང་རང་ཚོ་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ལ་འཚམ་པའི་དཔེ་བརྗོད་གཅིག་ཨ་ནི་དེའི་གཞུག་གུ་དེ་ལ་མཐོ་སློབ་ལ་འཚམ་པའི་དཔེ་བརྗོད་གཅིག་དེའི་གཞུག་གུ་དེ་ལ་དགེ་འདུན་པ་ཕྱག་དཔེ་གཟིགས་མཁན་དེ་ཚོ་ལ་འཚམ་པའི་དཔེ་བརྗོད་གཅིག་བྱས་ནས་དཔེ་བརྗོད་མི་འདྲ་བ་ཁ་ཤས་ཤིག་བཞག་ཡ་འབད་བརྩོན་བྱེད་ཀྱི་ཡིན། ལགས་སེ། ད་ང་ཚོ་དང་པོ་སློབ་གྲྭ་སྤུ་གུ་དེ་ཚོ་ལ་འཚམ་པའི་དཔེ་བརྗོད་ཅིག་ད་ང་ཚོ་སྐར་མ་15་འདུག་བ། མདོར་བསྡུས་ཅིག་ངས་ཅིག་བཞག་པ་ཡིན་ན། དང་པོ་སུའི་སྒང་ལ་བཞག་ག་ཟེར་དུས་ད། ཨོ་ཡ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སྐོར་ལ་ཅིག་བཞག་ཞུ་བ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་སྐོར་ལ་ཅིག་བཞག་པ་ཡིན་ན། ཨ་ནི་ད་སློབ་མ་དེ་ཚོ་གི་ཆེད་དུ་རུ་ད་ངས་ཚེས་པ་7་བྱས་ཅིག་བྱེད་ཀྱི་ཡིན། ཨའོ་འཇམ་མ་འཇམ། འཇམ་མགོན། ས་སྐྱ། རྟེན་འབྲེལ་དེ་ཡིན། འཇམ་མགོན་ས་སྐྱ་པཎྜི་ཏས། བྱེད་པ་པོ་དེ་གསལ་པོ་ཆགས་ཚར་སོང་ཨ། སུ་ཆགས་སོང་། ས་སྐྱ་པཎྜི་ཏ་དེ་ཆགས་སོང་ཨ། ད་དེ་གི་བྱ་བ་ག་རེ་ག་རེ་བྱས་ཡོད་རེད། བོད་གངས་ཅན་ཡུལ་ལྗོངས་ལ་ཡིན་ན། རིག་གནས་མང་པོ་ཞེ་པོ་ཅིག་ཚུར་ནང་འདྲེན་གནང་ཡོད་རེད། སོག་ཡུལ་ལ་ཕེབས་ནས་སངས་རྒྱས་ཀྱི་བསྟན་པ་སྤེལ་ཡོད་རེད། ཨ་ནི་ང་རང་ཚོ་ལ་ཤུལ་བཞག་གི་ལེགས་བཤད་མང་པོ་ཞེ་པོ་ཅིག་ང་ཚོ་ལ་ཤུལ་བཞག་གནང་ཡོད་རེད་བ། ད་འདི་བྲིས་བཞག་གི་ཡོད་རེད་བ། འཇམ་མགོན་ས་སྐྱ་པཎྜི་ཏས། རིག་གནས་སྣ་མང་། སྣ་མང་ང་མང་། བོད་དུ་དྲངས། རིག་གནས་སྣ་མང་བོད་དུ་དྲངས། གཅིག་བྱས་བྱ་བ། དེ་ཚིག་ལས་སླ་པོ་འདུག་བ། རིག་གནས་སྣ་མང་བོད་དུ་དྲངས་བྱས། ཨ་ནི་ད་སོག་ཡུལ་ལ་ཕེབས་པ་རེད་བ། སོག་ཡུལ་ལ་ཕེབས་ནས་སོག་པོའི་ཡུལ་དུ་བསྟན་པ་སྤེལ་ཟེར་བ། སོག་པོའི་ཡུལ་དུ། བསྟན་པ་སྤེལ། སོག་པོའི་ཡུལ་དུ་སངས་རྒྱས་ཀྱི་བསྟན་པ་སྤེལ་ཡོད་རེད་བ། ཨ་ནི་ལེགས་བཤད་མང་པོ་ཞེ་པོ་ཅིག་ང་ཚོ་ལ་ཤུལ་དུ་བཞག་ཡོད་རེད་བ། ལེགས་བཤད། དུ་མ། ཤུལ་དུ་བཞག་ལ་ཁ་སྐྱེས་སུ། སྐྱེས་སུ་གནང་ཟེར་བ་ཞིག་ཡིན་ཟེར། འོ་ཡ། རེད་ཟེར། ད་འདི་དཔེ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བྱེད་པ་པོ་སུ་རེད་ཤག་བྱེད་པ་པོ་ས་སྐྱ་པཎྜི་ཏ་རེད་བ་ཡང་། ས་སྐྱ་པཎྜི་ཏ་དེ་བྱེད་པ་པོ་རེད། བྱ་བ་ག་རེ་ག་རེ་བྱས་ཡོད་རེད། རིག་གནས་སྣ་མང་བོད་དུ་དྲངས་ཡོད་རེད་གཅིག་བྱས། སོག་པོའི་ཡུལ་དུ་ལ་སངས་རྒྱས་ཀྱི་བསྟན་པ་སྤེལ་ཡོད་རེད་གཉིས་བྱས། ལེགས་བཤད་སྣ་མང་བོད་གངས་ཅན་ལྗོངས་ལ་ཡར་སྐྱེས་སུ་གནང་ཡོད་རེད། དེ་འདྲ་ཡིན་ཚེ་དུས་ཙམ་པ་ལ་བྱ་བ་མི་འདྲ་བ་བྱ་བ་པོ་དེ་གང་ཟག་བྱེ་བྲག་པ་ས་སྐྱ་པཎྜི་ཏ་ཡིན་པ། དེ་གི་བྱ་བ་ག་རེ་བྱས་ཡོད་རེད་ཟེར་ན་རིག་གནས་མང་པོ་ཞེ་པོ་ཅིག་དེ་བོད་དུ་དྲངས་ཡོད་རེད། ཨ་ནི་སོག་པོའི་ཡུལ་དུ་ལ་སངས་རྒྱས་ཀྱི་བསྟན་པ་སྤེལ་ཡོད་རེད། ལེགས་བཤད་མང་པོ་ཞེ་པོ་ཅིག་དེ་སྐྱེས་སུ་བཞག་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་གི་བྱེད་པ་པོ་ས་སྐྱ་པཎྜི་ཏ་གི་བྱ་བ་བོད་དུ་རིག་གནས་དྲངས་པ་དང་སོག་པོའི་ཡུལ་དུ་བསྟན་པ་སྤེལ་བ་དང་ལེགས་བཤད་མང་པོ་ཞེ་པོ་ཅིག་ང་ཚོ་ལ་སྐྱེས་སུ་གནང་བའི་བྱ་བ་གསུམ་པོ་དེ་ཡི་རང་བཞིན་དྲང་པོ་བརྗོད་པའི་ཆ་ནས་འདི་ག་རེ་ཆགས་བསྡད་རེད། བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་པ་རེད་མ་རེད། འོ་དེ་རེད། ད་དུས་སྐབས་ལ་ས་སྐྱ་པཎྜི་ཏ་གི་ལོ་རྒྱུས་འདྲ་བོ་ཤེས་ན་ཡག་པོ་ཡོད་རེད་དེ། ད་ག་འདྲ་རྡོག་རྡོག་འདྲ་བོ་ཅིག་ལབ་པ་ཡིན་ན་ས་སྐྱ་པཎྜི་ཏ་ཟེར་ཡ་ཅིག་ང་ཚོ་བོད་གངས་ཅན་ལྗོངས་ལ་འཇམ་དབྱངས་རྣམ་གསུམ་ཟེར་ནས་ཡོད་རེད་པ། དེ་གལ་ཆེན་པོ་ཞེ་པོ་རེད། འཇམ་དབྱངས་རྣམ་གསུམ་ཟེར་ནས་ལབ་ཡོང་དུས་དེའི་ནང་ལོགས་ལ་ས་སྐྱ་པཎྜི་ཏ་དང་། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དང་། ཨ་ནི་ཀློང་ཆེན་རབ་འབྱམས་པ། ཁོང་ཚོ་གསུམ་ལ་འཇམ་དབྱངས་རྣམ་གསུམ་ཟེར་ནས་ལབ་དགོས་པ་རེད་པ། དེའི་ནང་ལོགས་ནས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་རིག་གནས་སྣ་མང་ཅིག་བོད་དུ་ག་འདྲས་དྲངས་ཡོད་རེད་ལབ་པ་ཡིན་ན། བོད་གངས་ཅན་གྱི་ལྗོངས་དེ་ལ་ཡིན་ན་རིག་པའི་གནས་ལྔ་དང་རིག་པའི་གནས་10་ཟེར་ཡས་ཅིག་ཡོད་རེད་པ། དེ་ཐོག་མར་གསར་གཏོད་གནང་མཁན་འདྲ་པོ་དེ་ཨ་ནི་ས་སྐྱ་པཎྜི་ཏ་རེད་པ། མཁས་པ་ལ་འཇུག་པའི་སྒོ་བརྩམས་བྱས་ནས་དེ་རེད། ད་ག་ནང་བཞིན་ད་ལྟ་ང་ཚོ་སྦྱངས་བསྡད་ཡག་གི་སྙན་ངག་མེ་ལོང་མ་ཡང་དང་པོ་དང་པོ་བོད་གངས་ཅན་ལྗོངས་ལ་ཁས་ལེན་མཁན་སུ་རེད། ས་སྐྱ་པཎྜི་ཏ་རེད་པ། རེད་མ་རེད། ང་ཚོ་བོད་གངས་ཅན་ལྗོངས་ལ་ཚད་མ་རིག་པའི་གཞུང་ལུགས་དཔེ་ཞིབ་ཚགས་པོ་འདི་འདྲས་ཅིག་ག་སུ་རེད། སྲོལ་གཏོད་མཁན་ཟེར་ན་ད་འགྲིག་གི་མ་རེད་དེ། གང་ལྟར་ཤུགས་ཆེན་པོ་དར་ཁྱབ་གནང་མཁན་དེ་སུ་རེད། ས་སྐྱ་པཎྜི་ཏ་རེད་པ། བོད་གངས་ཅན་ལྗོངས་ལ་ཟློས་གར་གྱི་བསྟན་བཅོས་དང་སྙན་ངག་གི་བསྟན་བཅོས་དང་སྒྲ་ཡི་བསྟན་བཅོས་མང་པོ་ཞེ་པོ་ཅིག་དེ་ནང་འདྲེན་གནང་མཁན་དེ་སུ་རེད། ས་སྐྱ་པཎྜི་ཏ་རེད་པ། ཨ་ནི་ག་སུ་རེད། སོག་པོའི་ཡུལ་དུ་ལ་སངས་རྒྱས་ཀྱི་བསྟན་པ་སྤེལ་མཁན་དེ་སུ་རེད། ཨ་ནི་ས་སྐྱ་པཎྜི་ཏ་རེད་པ། ཨ་ནི་ང་ཚོ་བོད་གངས་ཅན་ལྗོངས་ལ་ད་ཚང་མ་ལོག་གི་ཁ་ལ་ཡོད་བསྡད་ཡག་གི་ས་སྐྱ་ལེགས་བཤད་ཀྱིས་མཚོན་པའི་གཞུང་ལུགས་མང་པོ་ཞེ་པོ་ཅིག་དེ་ཡོད་བསྡད་ཡག་དེ་སུའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ས་སྐྱ་པཎྜི་ཏའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ས་སྐྱ་པཎྜི་ཏ་དེ་གིས་བྱ་བ་མི་འདྲ་བ་གསུམ་བྱས་པའི་རང་བཞིན་དྲང་པོ་བརྗོད་པ་ཡིན་ཙང་བྱ་བ་རང་བཞིན་བརྗོད་པའི་རྒྱན། འགྲིག་ཚར་སོང་། འོ་དེ། དུམ་བུ་གཅིག་ཚར་ཤག་ད་ང་ཚོ་མཐོ་སློབ་ཀྱི་བུ་དང་བུ་མོ་དེ་ཚོ་གི་ཆེད་དུ་དཔེ་ཆ་གཅིག་བཞག་རོགས། ཨ་ཡ། ད་དཔེ་ཆ་དེ་ག་འདྲས་བཞག་དགོས་འདུག་ཟེར་དུས། ཨོ་ཡ། ཨོ་ཡ། ད་འདི་ཅིག་བྲིས་ཤག་སྔོན་མ་ངས་ང་ལས་ཀ་བྱེད་དུས་ས་དེ་ལ་ཁྱིམ་མཚེས་ཅིག་ཡོད་རེད། ཁྱིམ་མཚེས་བུ་དང་བུ་མོ་ཞིག་འོ་དེའི་སྐོར་ལ་བྲིས་ཀྱི་ཡིན་པ་རེད་བ། འདོད་པའི་ལང་ཚོས། འདོད་པའི་ལང་ཚོས་སྙེམས་པའི། གཞོན་ནུ་མས། འདོད་པའི་ལང་ཚོས་སྙེམས་པའི་གཞོན་ནུ་མས། ཨོ་ཡ། འདོད་པའི་ལང་ཚོས་སྙེམས་པའི་གཞོན་ནུ་མས། ད་ག་རེ་བྱེད་ཀྱི་རེད་ཟེར་དུས་ཁོ་རང་གཉིས། དེ་གི་བུ་མོ་དེ་ཚུར་སླེབས། ཕོ་གསར་དེ་ཐུག་ག་ཡོང་དུས་ཙམ་པ་ལ་ ད་མཚན་མཚན་རང་སྒང་ལ་སྐད་རྒྱག་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདོད་པའི་ལང་ཚོས་མྱོས་པའི་གཞོན་ནུ་མས། ཆགས་པས་མྱོས་པའི། མ་ཡ་བཏགས་མྱ་ན་རོ་མྱོ་ས་མྱོས། ཆགས་པས་མྱོས་པའི་འཁུན་སྒྲ། རབ་སྒྲོགས། ཆགས་པས་མྱོས་པའི་འཁུན་སྒྲ་རབ་སྒྲོག་ཅིང་། ད་འདོད་པའི་ལང་ཚོས་མྱོས་པའི་གཞོན་ནུ་མ་དེ་ཚུར་ཡོང་ནས་ཁོ་ཐུག་པ་སླེབས། དེ་སླེབས་འོང་དུས་ཙམ་པ་ལ་ད་ཁོ་གཉིས་རྒྱུན་རིང་པོ་མ་ཐུག་པ་ཡིན་ཙང་ཆགས་པས་མྱོས་པའི་འཁུན་སྒྲ་སྒྲོག་རེད། ཡིན་ན་ཡང་ཏོག་ཙམ་བསྡད་ཚར་དུས་ཙམ་པ་ལ་རྩོད་ཤོར་གི་ཡོད་ས་རེད་བ། ཨ་ནི་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན་འདི་འདྲ་བྱེད་ཀྱི་རེད། འོ་ཡ། ད་ནི་དེའི་གཞུག་གུ་དེ་ལ་ཁོ་གཉིས་རྩོད་ཤོར་གི་ཡོད་ས་རེད་བ། རྩོད་ཤོར་ཡོང་དུས་ཙམ་པ་ལ་ཐབ་ཚང་ནང་ལ་ཡོད་མཁན་གྱི་སྐྱོགས་འདྲ་བོ་དང་ཧ་ཡང་དེ་ཚོ་ཕར་གཡུག་ཚུར་གཡུག་འཛིང་རེས་བསྐོར་རེད་བ། འཛིང་རེས་བསྐོར་ཡོང་དུས་ཙམ་པ་ལ་སྐྱོགས་དང་ཧ་ཡང་འཕེན་པའི་སྡིགས་སྒྲ་གྲགས་དེ་རེད། ད་ང་སུ་འདུག་བ་ལ་ཕར་ཕྱོགས་དེ་ལ་ཁྱིམ་མཚེས་བྱས་ནས་ང་ཉལ་བསྡད་ཡོད་ར། ངའི་གཉིད་ཚང་མ་དཀྲོགས་ཤག། འོ་ཡ། ད་འདིར་ད། དཔེ་བརྗོད་འདྲ་བོ། འདོད་པའི་ལང་ཚོས་མྱོས་པའི་གཞོན་ནུ་མས། ཆགས་པས་མྱོས་པའི་འཁུན་སྒྲ་རབ་སྒྲོག་ཅིང་། སྐྱོགས་དང་ཧ་ཡང་འཕེན་པའི་སྡིགས་སྒྲ་གྲགས། ཁོ་བོའི་གཉིད་ཀྱི་བདེ་བ་ཡོངས་སུ་སོགས། ཁ་སོ་རེད། ཡོངས་སུ་དཀྲོགས། ད་འདིའི་ནང་ལོགས་ལ་བྱེད་པ་པོ་འདྲ་བོ་འདི་སུ་རེད་ཤག། སུ་རེད་ཟེར་ན་གཞོན་ནུ་མ་དེ་རེད། བུ་མོ་དེ་རེད། འོ་ཡ་ད། ངའི་གྲོགས་པོ་དེ་ཐུག་ག་ཡོང་དེ་ངའི་ཁོ་རང་གི་བུ་མོ་གཞོན་ནུ་མ་དེ། ད་རྒྱུན་རིང་པོ་ཅིག་ལ་མ་ཐུག་པ་ཡིན་ཙང་འདོད་པའི་གི་ལང་ཚོས་ཀྱིས་མྱོས་པའམ། ད་འདོད་པའི་གི་ལང་ཚོ་གི་དཔེ་སྐྱག་དེ་ངའི་སོ་ར་བ་ཅིག་ཆགས་བསྡད་པ་ཡིན་ཙང་འདོད་པའི་ལང་ཚོས་མྱོས་པའི། ཁོ་རང་ཡང་ཞེ་པོ་མཛེས་མ་ཡིན་མདོག་མདོག་བྱེད་ཀྱི་འདུག་བ། འདོད་པའི་ལང་ཚོས་མྱོས་པའི་གཞོན་ནུ་མས། བྱེད་པ་པོ་དེ་བྲིས་སོང་ཨ། ད་བྱེད་པ་པོ་དེ་གིས་བྱ་བ་ག་རེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། བྱ་བ་དང་པོ་ཆགས་པས་མྱོས་པའི་འཁུན་སྒྲ་རབ་སྒྲོགས་ཤིང་། ད་ཐུག་པ་དང་པ་ཡ་དེ་རྒྱུན་རིང་པོ་མ་ཐུག་པ་ཡིན་ཙང་ཆགས་པ་བྱས་ནས་ཆགས་པས་ཀྱི་མྱོས་བཞག་པའི་འཁུན་སྒྲའང་སྐད་དེ་སྐད་དེ་བརྒྱབ་བྱས་ནས་དཔེ་དེ་ཞེ་པོ་སྐད་རྒྱག་ཡོང་གི་འདུག་གཅིག་བྱས། ད་སྐད་རྒྱག་ཚར་དུས་ཏོག་ཙམ་ཅིག་ཁོ་དེ་ལ་ཨ་ནི་ཁ་པར་ངོ་རེ་རྩེ་གི་ཡོད་ས་རེད། ཁོ་གཉིས་ཁ་པར་ངོ་རེ་རྩེ་དུས་ཁྱོད་མི་གཞན་པ་མཉམ་དུ་འབྲེལ་བ་བྱས་བྱས་ཁྱོད་གཞན་པ་མཉམ་དུ་འབྲེལ་བ་བྱས་བྱས་ལ་ནི་རྩོད་ཤོར་གི་ཡོད་རེད། རྩོད་ཤོར་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། སྐྱོགས་དང་ཧ་ཡང་དེ་ཚོ་ཕར་གཡུག་ཚུར་གཡུག་བྱས་ནས་སྐད་སྒྲ་གྲགས་ཡོང་བ་རེད། སྐད་སྒྲ་གྲགས་ཡོང་དུས་བེ་ཅ་ར་ང་ཟུར་དུ་བ་ལ་ཕར་ཕྱོགས་དེ་ལ་ཁང་པ་ཕར་ཕྱོགས་དེ་ལ་ཉལ་བསྡད་ཡོད་རེད་བ། ཁོ་བོའི་གཉིད་ཀྱི་བདེ་བ་ཡོངས་སུ་དཀྲོགས། ངའི་གཉིད་ཀྱི་བདེ་བ་ཚང་མ་ལ་དཀྲོགས་བཞག་གི་འདུག། འོ་དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་པ་པོ་སུ་རེད་ཤག། གཞོན་ནུ་མ་དེ་རེད་ཤག། བྱ་བ་ཆགས་པའི་གི་འཁུན་སྒྲ་སྒྲོག་པ་དང་ཧ་ཡང་ལ་སོགས་པ་གཡུག་འཕེན་པའི་གི་སྒྲ་སྒྲོག་པ་དང་ཁོ་བོའི་གཉིད་ཀྱི་བདེ་བ་ཡོངས་སུ་དཀྲོགས་བཞག་པ་དེ་གི་བྱ་བ་མི་འདྲ་བ་གསུམ་དང་བཞི་དེ་གས་དེ་བྱ་བ་བྱེད་པ་པོ་གཞོན་ནུ་མ་དེ་གིས་བྱས་པ་གི་རང་བཞིན་དྲང་པོ་བརྗོད་པ་ཡིན་ཙང་འདི་ག་རེ་ཆགས་བསྡད་ཡོད་རེད། བྱ་བ་རང་བཞིན་བརྗོད་པ་ཆགས་བསྡད་ཡོད་རེད། འགྲིག་སོང་། ཚར། ད་དེའི་གཞུག་གུ་དེ་ལ་ག་རེ་ཞུ་དགོས་རེད། ཨ་ནི་ད་དགེ་འདུན་པ། སྐྱབས་ཡུལ་དགེ་འདུན་པའི་ཨ་ནི་དེ་གས་དེ་ལ་ཨ་ནི་དཔེ་བརྗོད་མདོར་བསྡུས་ཤིག་མར་བྲིས་པ་ཡིན་ན་ཨ་ནི་ག་རེ་བྲིས་ཆོག་ས་རེད། ད་སུ་དང་ལ་བྲིས་ན་ཟེར་ན། ངས་གཅིག་བྱས་ན་རྗེ་ཙོང་ཁ་པ་ཆེན་པོའི་གི་སྐུ་ཚེ་རྣམ་ཐར་སྒང་ལ་གཅིག་བྲིས་ཀྱི་ཡིན་ད་རོ། ད་རྗེ་ཙོང་ཁ་པ་ཆེན་པོའི་སྐུ་ཚེ་རྣམ་ཐར་སྒང་ལ་ལས་སླ་པོ་བྱས་ནས་བཤད་པ་ཡིན་ན། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། འདི་ཁོ་རང་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོ་གི་དཔེ་ཆ་གི་ནང་ལོགས་ལ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། དེ་ཡང་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། གདམས་པའི་མཛོད་འཛིན་མ་སྨད་མཛད་ལ་འདུད། དེ་ཡང་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད། མང་པོ་འདུག་བ། དེ་འདྲ་ཡིན་ཙང་ད་ངས་རྗེ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་འདྲ་བོ་ཅིག་དང་སྡོམ་ཞིག་བཏོན་ནས་བྲིས་ཡིན་པ་རེད་བ། ད་ག་རེ་བྲིས་ན་ཟེར་དུས་ཙམ་པ་ལ་ཨོ་ཁེ། ཨ་ནི། ད་ཨ་ནི་སྐུ་འཁྲུངས་ས་དེ་ཨ་ནི་ཙོང་ཁའི་ཡུལ་དུ་སྐུ་འཁྲུངས་པ་རེད་བ། སྐུ་འབུམ་ཡུལ་དུ་རེད་བ། རེད་བ། ཨོ་ཁེ། ཡུལ་དུ་ཞེས་པ། མདོ་སྨད། མདོ་སྨད་ཙོང་ཁའི་ཡུལ་དུ། མདོ་སྨད་ཙོང་ཁའི་ཡུལ་དུ་སྐུ་བལྟམས་ཤིང་། རྗེ་ཙོང་ཁ་པ་ཆེན་པོ་སྐུ་འཁྲུངས་ས་དེ་ཙོང་ཁ་ལ་རེད་བ། གཅིག་བྱས། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་དེ་ལ་མཛད་ཆེན་ནང་ལ་གལ་ཆེ་ཤོས་བཞི་ཡོད་རེད་བ། མཛད་ཆེན་བཞི་དེ་གང་ལ་ཡིན་པ་ཡིན་པ་རེད་བ། མ་འོངས་རྩྭ་དང་མཛད། ལམ་སྟོན་མཛད། འོ་ཡ། མཛད་ཆེན་བཞི་ཡིས་འགྲོ་ལ་ལམ་སྟོན་མཛད། མཛད་པ་ཆེན་པོ་བཞི་བསྐྱངས་པ་རེད་བ། མཛད་ཆེན་བཞི་ཡིས་འགྲོ་ལ་ལམ་སྟོན་མཛད། ཨ་ནི། ད། གཞུང་འདྲ་པོ་ཅིག་ཡིན་ན་པོ་ཏི་18ཅིག་བཞག་ཡོད་རེད་བ། པོ་ཏི་18བསྟན་པའི་བགོ་སྐལ་གནང་། པོ་ཏི་ད་རྗེ་རིན་པོ་ཆེ་གི་གསུང་གལ་ཆེ་ཤོས་དེ་པོ་ཏི་18ཙམ་ཡོད་རེད་བ་དེ། འོ་ཡ། བློ་བཟང་གྲགས་པ་མཁས་པའི་ཡང་རྩེར་སོན། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ང་ཚོ་གཅིག་ཀློག་དང་དང་པོ། མདོ་སྨད་ཙོང་ཁའི་ཡུལ་དུ་སྐུ་བལྟམས་ཤིང་། མཛད་ཆེན་བཞི་ཡིས་འགྲོ་ལ་ལམ་སྟོན་གནང་། ལམ་སྟོན་མཛད། པོ་ཏི་18བསྟན་པའི་བགོ་སྐལ་གནང་། བློ་བཟང་གྲགས་པ་མཁས་པའི་ཡང་རྩེར་སོན། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་པ་པོ་སུ་རེད་ཤག་བརྗོད་གཞི་གཙོ་བོ་རྗེ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་རེད་བ། ང་ཚོ་བོད་གངས་ཅན་ལྗོངས་ལ་འཇམ་དབྱངས་རྣམ་གསུམ་ཞེས་གྲགས་པའི་ནང་ལོགས་ནས་ཨ་ནི། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་གིས་བྱ་བ་ག་རེ་ག་རེ་གནང་ཡོད་རེད་ལབ་པ་ཡིན་ན། དང་པོ་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་བལྟམས་ཡོད་རེད། གཅིག་བྱས། ཨ་ནི་མཛད་ཆེན་བཞི། མཛད་ཆེན་སྐད་གྲགས་ཆེན་པོ་བཞི་བསྐྱངས་ཡོད་རེད། མཛད་ཆེན་བཞི་ཡི་ཐོག་ནས་འགྲོ་བ་རྣམས་ལ་ལམ་སྟོན་མཛད་པ་རེད། དེའི་གཞུག་གུ་དེ་ལ་གསུང་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་གསུང་པོ་ཏི་18མཛད་ཡོད་རེད། གསུང་པོ་ཏི་18དེ་བསྟན་པའི་བགོ་སྐལ་བཟོ་འདྲ་བོ་ཅིག་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གནང་དེ་ངེས་དེ་སུ་རེད་ཟེར་ན། བྱེད་པ་པོ་བློ་བཟང་གྲགས་པ་རེད། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ། བློ་བཟང་གྲགས་པ་བོད་གངས་ཅན་ལྗོངས་ཀྱི་མཁས་པའི་ཡང་རྩེར་སོན་པ་རེད་ཟེར་ནས་ལབ་ཡོང་དུས། ད་འདི་འདྲ་བོ་དེ་ལ་ཆ་མཚོན་པ་ཡིན་ན། བྱེད་པ་པོ་རྗེ་བློ་བཟང་གྲགས་པ་དེ་གིས་བྱ་བ་མི་འདྲ་བ་གསུམ་མམ་བཞི་དེ་འདྲའི་བྱས་པ་གི་རང་བཞིན་དྲང་པོ་བརྗོད་པའི་ཆ་ནས་འདི་ལ་ག་རེ་ཟེར་དགོས་རེད་ཟེར་ན། བྱ་བ་རང་བཞིན་བརྗོད་པའི་རྒྱན་ཟེར་དགོས་རེད། ལགས་སེ། ད་འདི་བྱ་བ་རང་བཞིན་བརྗོད་པའི་རྒྱན་དེ་ཧ་ཅང་གི་གལ་ཆེན་པོ་རེད། ཧ་ཅང་གི་གལ་ཆེན་པོ་ཡིན་ཙང་ངས་སྐར་མ་5ཅིག་ངས་ཐོད་པ་ཅིག་ལེན་གི་ཡིན། ཁྱེད་རང་ཨ་ནི་སློབ་གྲྭ་ཕྲུ་གུ་གཞོན་ད་ཆུང་ཆུང་སློབ་གྲྭ་ཕྲུ་གུ་དེ་འདྲ་ཡིན་པ་ཡིན་ན། ད་ལྟ་ངས་དེ་ས་སྐྱ་པཎྜི་ཏ་ལ་དཔེ་བརྒྱབ་ནས་བྲིས་སོང་ཨ། དེའི་བཟོ་འདྲ་བོ་བྱས་ནས་ཁྱེད་རང་གི་གྲོགས་པོ་དང་གྲོགས་མོ་སོ་སོའི་སྤུན་ཀྱག་དེ་འདྲའི་སྒང་ལ་རེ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 ་ལ་རྩོམ་བྲིས་ནས་འགྲོ་ཡ་ཡོད་རེད། དཔེར་ན། ཨ་ནི་ག་རེ་ཟེར་དགོས་རེད། གྲོགས་པོ་དེ་གིས་ཨ་ནི་ཞོགས་ཀས་རྟག་པར་ཞོགས་ཉལ་བརྒྱབ། རེད་བ། ཁ་ལག་ཟ་དུས་ཨ་ནི་ཀུན་ལས་མང་བ་ཟ། ཞོགས་ཀས་རྟག་པར་ཞོགས་ཉལ་ཨ་ནི་ཞོགས་ཉལ་སྐྱིད་པོ་བརྒྱབ། ཨ་ནི་ཁ་ལག་ཟ་དུས་ཀུན་ལས་མང་བ་ཟ། སློབ་སྦྱོང་བྱེད་དུས་ཀུན་གྱི་རྗེས་སུ་ལུས། ངའི་གྲོགས་པོ་འདི་ལ་ཨ་ནི་ལྟ་སོ་མེད་ཟེར་འགྲོ་བརྗོད་རེད་བ། དེ་འདྲའི་འདྲ་པོ་བྲིས་དང་། ཡང་གྲོགས་པོ་བྱེ་བྲག་པ་ཁོ་གཅིག་སྒང་ལ་བྲིས། བློ་བཟང་འདྲ་པོ་ཡིན་ན་བློ་བཟང་དང་། གྲགས་པ་ཡིན་ན་གྲགས་པ་འདྲ་པོ་གཅིག་སྒང་རེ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 ་སྒང་ལ་བྲིས་ནས་འདུག་སེ་བྲིས་ནས་འགྲོ་ཡ་ཡོད། ཡང་འཛིན་གྲྭ་གཅིག་པ་འདྲ་པོ་གཅིག་ཡིན་ན་འཛིན་གྲྭ་གཅིག་པ་གི་གྲལ་རིམ་དང་པོ་ནས་བཟུང་སྟེ་གྲལ་རིམ་ད་ག་ཚོད་བར་དུ་ཡོད་པ་ཡིན་ན་རེ་མི་རེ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 ་གི་ལོ་རྒྱུས་དག་པ་སྦྱར་བའི་ཐོག་ནས་ང་ཚོ་འདུག་སེ་བྲིས་ནས་འགྲོ་ཡ་ཡོད། འགྲིག་སོང་ཨ། དེ་རེད། ཨ་ནི་ཡང་གཅིག་གི་མཐོ་སློབ་ཀྱི་དེ་འདྲ་ཡིན་པ་ཡིན་ན་ནི་ཡང་གཅིག་འདི་འདྲའི་གི་བཟོ་འདྲ་པོ་བྱས་ནས་ཡང་འདོད་པའི་གི་སྙན་ངག་དེ་འདྲ་མང་པོ་བྲིས་རྒྱུ་ཡོད། ད་ངས་དེ་རིང་ངོ་སྤྲོད་ཆུང་ཆུང་འདྲ་པོ་གཅིག་ཞུ་ཡ་བྱས་ལ་ཡ། ཨ་ནི་ང་ཚོ་ད་བྱ་བ་རང་བཞིན་བརྗོད་པའི་རྒྱན་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་ཡིན་ཙང་དཔེ་ལྟ་ས་དེ་གའི་དེ་རྩོམ་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་ཙང་ངས་དང་པོ་སྤྱི་ཡོངས་ལ་ཁྱབ་པའི་གི་དཔེ་ལྟ་ས་འདྲ་པོ་གཅིག་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་གསོལ་འདེབས་དེ་འདྲ་ཡོད་པ། འོ་དེ་ཚོ་ལྟ་ཡ་དཔེ་གལ་ཆེན་པོ་རེད། དེ་ཡང་ང་ཚོ་གཅིག་ཀློག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་འཁྲུངས་རབས་གསོལ་འདེབས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་ནས་བཟུང་སྟེ་དགེ་འདུན་དགེ་འདུན་བསོད་ནམས་ཡོན་ཏན་རེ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 ་བྱས་ནས་ང་ཚོ་འཁྲུངས་རབས་གསོལ་འདེབས་ཡོད་པ། འཁྲུངས་རབས་གསོལ་འདེབས་དེ་ཚོ་ཆ་ཚང་ལོ་བྱ་བ་རང་བཞིན་བརྗོད་པའི་རྒྱན་གྱི་ཐོག་ནས་བྲིས་ཡོད་རེད། ང་ཚོ་གཅིག་ཀློག་ཡིན་ན། ད་དེ་རྗེས་ལ་ཡུ་ཊུབ་ཡིན་ན་ད་ཡིན་དེ་འདི་ཤོག་གུ་ཁོ་རང་ཕ་གིར་བླུགས་བཞག་ཡིན། ཨ་ནི། གུར་མི་ངོ་བོའི་ཆོ་རིགས་སྲས་དུ་བལྟམས། འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས་ཕུལ། པཎ་ཆེན་གྲགས་པས་ཐམས་ཅད་མཁྱེན་པར་གསོལ། རྒྱལ་དབང་དགེ་འདུན་གྲོལ་ལ་གསོལ་བ་འདེབས། བྱ་བ་རང་བཞིན་བརྗོད་པ། རྟ་ནག་རུས་ཆེན་སྲས་སྟོན་དར་རིགས་སུ། བལྟམས་ནས་གསུང་ནོར་སྒྲ་དབྱངས་ཐོས་ཆུང་སོང་། གནས་སྒོ་འབྱེད་ཅིང་མཁས་པའི་དབང་པོ་ཅན། མཚུངས་མེད་དགེ་འདུན་རྒྱ་མཚོར་གསོལ་བ་འདེབས། བྱ་བ་རང་བཞིན་བརྗོད་པའི་རྒྱན། ཨ་ནི། ལོ་ཙཱ་སྨ་རིའི་གདུང་ལས་སྟོད་ལུང་དར། ཨོ་རྒྱན་བཀའ་བཞིན་བསམ་གྱིས་སྲིད་པ་བཟུང་། མཐའ་འཁོབ་འདུལ་མཛད་གཙུག་ལག་གཞུང་བརྒྱ་གཟིགས། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ་འདེབས། བྱ་བ་རང་བཞིན་བརྗོད་པའི་རྒྱན། ཨ་ནི། ཇིང་གིར་རྗེ་རིགས་ཧོར་སོག་ཡུལ་དུ་འཁྲུངས། ཨ་ནི། རྒྱ་ནག་མོང་གོལ་ཁ་བ་རི་པ་སོགས། གདུལ་དཀའ་འདུལ་མཛད་ཕྱག་ན་པདྨོ་རུ། ཞལ་བཞེས་ཡོན་ཏན་རྒྱ་མཚོར་གསོལ་བ་འདེབས། རྒྱལ་བ་ཡོན་ཏན་རྒྱ་མཚོ་གི་ཐོག་ནས་ཨ་ནི་བྱ་བ་རང་བཞིན་བརྗོད་པ། ཟ་ཧོར་རིགས་ལས་ཁྱུང་ཆེན་མཚན་དཔེ་བཞད། རྩ་གསུམ་ཞལ་གཟིགས་དག་སྣང་25འི་བདག། ལོ་ཟུང་དཔལ་གྱིས་བོད་ཁམས་གཏན་བདེར་བཀོད། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། ད་དེ་གི་མཚོན་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11 12དེ་ནས་ད་13 14བར་ད་14པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་འདི་ན་ཨ་འདྲས་བྲིས་འདུག་བ། དབུས་འགྱུར་འཆང་གི་རིགས་ལས་མདོ་སྨད་ཅན། འཇམ་མགོན་བླ་མ་མཚན་དཔེ་བཞད་པའི་འདབ། སྟག་རྩེའི་ཁབ་ཏུ་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་བལྟམས་ལ་གསོལ་བ་འདེབས། རྒྱལ་དབང་རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱོད་གཅིག་པུས། བདག་གིར་བཞེས་ནས་ཐུབ་བསྟན་ཡིན་ནོ་ཅོག། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་ཐོབ་པ། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས། ཅེས་ནས་ད་གང་ཅི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་ལ་གསོལ་འདེབས་བྱས་པ་ང་ཚོ་ཚོགས་ལ་སྐྱོར་བསྡད། འོ་དེ་ཚོ་ཚང་མ་ལོ་ག་རེ་ཆགས་བསྡད་ཡོད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད། དེ་ང་ཚོ་སྤྱི་ཡོངས་ནས་སྦྱང་དགོས་ཡ་ཅིག་རེད། ད་དུང་ང་ཚོ་ཕྱག་དཔེ་གཟིགས་མཁན། དཔེ་ཆ་བ་དེ་གས་དེ་གིས་བྱ་བ་རང་བཞིན་བརྗོད་པའི་གི་དཔེ་ཡག་ཤོས་འདྲ་པོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14པའི་གི་ལྗགས་རྩོམ་གནང་པའི་པཎ་གྲུབ་17གྱི་གསོལ་འདེབས་བྱས་པ་དེ་ཆ་ཚང་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ང་ཚོས་ཚོད་ལྟ་ཞིག་ཡིན་ད་རེད། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་ཡི་ཉི་མ་མགོས་ཕྱག་འཚལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ། རྒྱལ་ཡུམ་དགོངས་འདུས་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ཀླུ་སྒྲུབ་ལ་ནི་སྦྱར་བའི་བྱ་བ་རང་བཞིན་བརྗོད་པ། དེ་ཚེ་དོལ་པོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་རོལ་སོན། ད་དེ་དེ་ཏིས་ཅེས་དཔེ་ཞིག་བཀོད་བཞག། ཨ་ནི་ཡིན་ན་ཡང་དེ་གྲུབ་མཐའ་རྒྱ་མཚོ་ཟེར་ཡག་གི་རྒྱ་མཚོ་དེ་ཡིན་གཅིག་མིན་གཅིག་དཔེ་ལ་མ་གོ་ན་ཡང་འགྲིག་གི་རེད། མང་པོ་ལ་རྒྱ་མཚོ་གོ་ཡ་ཡོད། ཀླུ་སྒྲུབ་གཞུང་མཛོད་ཀུན་གྱི་གཙུག་ནོར་དཔལ། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་ཕྱི་དོན་བཞེད་པ་ཡིན། གྲུབ་མཐའ་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་སྐད་གཉིས་འདོད་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། འབྱེད་མཛད་ཟླ་བ་གྲགས་པར་གསོལ་བ་འདེབས། ད་ཞེས་སོགས་ཀྱི་པཎ་གྲུབ་17ཆ་ཚང་ལ་བྲིས་བཞག་པའི་ཨ་ནི། འདི་གས་འདི་གི་སྙན་ངག་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་བ་རང་བཞིན་བརྗོད་པའི་རྒྱན་ཆགས་བསྡད་ཡོད་རེད་ཟེར་ནས། འོ་འདི་ངས་ངོ་སྤྲོད་ཞུས་ན་བསམ་སོང་། འདི་ངས་ཀྱི་ཕེ་སི་བུག་གི་ནང་ལ་འོག་ལ་བཞག་གི་ཡིན་ལ། ཡུ་ཊུབ་གི་ནང་ལོགས་ལ་མཐའ་མ་འདི་མཐའ་མ་དེ་ལ་ཕར་བཞག་བཞག་ན་ཕལ་ཆེར་གསལ་པོ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་བྱ་བ་རང་བཞིན་བརྗོད་པའི་རྒྱན་དེ་ཧ་ཅང་གལ་ཆེན་པོ་རེད། ད་འདི་ལ་དཔེ་བརྗོད་10 20 30 མར་བྲིས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་འདུག། དེ་འདྲ་ཡིན་པ་ཡིན་ཙང་ཁ་སང་ང་ཚོ་བྱ་བ་རིགས་རང་བཞིན་བརྗོད་པ་ཞུས་པ་རེད་ལ། དེ་རིང་ང་ཚོ་བྱ་བ་རང་བཞིན་བརྗོད་པ་ཞུ་དུས་ཙམ་པ་ལ་མི་མང་པོ་ཅིག་གི་དོགས་པའི་ནང་ལོགས་ལ་ཡ། ཅིག་རིགས་རང་བཞིན་བརྗོད་པའི་ནང་ལོགས་ལ་བྱ་བ་སླེབས་བསྡད་ཤག་བསམ་ཡས་ཀྱི་དོགས་པ་འདུག་བ། བྱ་བ་སླེབས་ནས་སྐྱོན་ཡོད་མ་རེད། ད་གིན་ངས་ངོ་སྤྲོད་ཞུས་ཡིན་པ། རིགས་རང་བཞིན་བརྗོད་པའི་ནང་ལོགས་ལ་བྱ་བ་སླེབས་ཆོག་གི་རེད། རྫས་སླེབས་ཆོག་རེད། ཡོན་ཏན་སླེབས་ཆོག་རེད། ཡིན་ན་ཡང་རིགས་རང་བཞིན་བརྗོད་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། བྱ་བ་སླེབས་མ་ཆོག་ཟེར་དགོས་མ་རེད། དེའི་ནང་ལོགས་ལ་གཙོ་བོ་དེ་བརྗོད་གཞི་དེ་གི་གང་ཟག་དེ་སྤྱི་ལ་ཁྱབ་པ། ཆ་ཚང་ལ་ཁྱབ་པ་ཅིག་བྱུང་སོང་ན་ཨ་ནི་དེ་ལ་བྱ་བ་སླེབས་ན་ཡང་འདྲ། རྫས་སླེབས་ན་ཡང་འདྲ། ཡོན་ཏན་སླེབས་ན་ཡང་འདྲ། སྐྱོན་ཡོད་མ་རེད། དེ་ངས་ངོ་སྤྲོད་ཞུས་ན་བསམ་སོང་། འདི་མང་ཆེ་འཁྲུག་འདུག་བ། འོ་དེ་གཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་དཔེར་བརྗོད་དེ་འདྲ་བྲིས་འོང་དུས་དཔེར་བརྗོད་ག་འདྲ་བྲིས་དགོས་རེད་ལབ་པ་ཡིན་ན། ད་ངས་འདི་ཁ་སང་ངས་ཞུས་མི་འདུག་བ། འོ་འདི་ངས་དེ་རིང་གཅིག་ཞུས་བཞག་ན་བསམ་སོང་། འདི་ངས་ཨ་ནི་སྔས་མ་ཨོ་སི་ཀྲོ་ལི་ཡ་སློབ་གྲྭ་ལ་ཡོད་པའི་སྐབས་ལ། དཔེར་བརྗོད་བྲིས་རྒྱུ་དེ་གི་དེབ་དེ་རེད་ཤག་ད་དཔེར་བརྗོད་བྲིས་པ་ཡིན་ན་ག་འདྲ་ཞིག་བྲིས་དགོས་པ་རེད་ཟེར་ན། ད་དེང་སང་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད་བ། མི་མང་ཆེ། དེ་མེད་པ་ཡིན་ཙང་དང་པོ་དང་པོ་དེ་ལ་རྒྱན་འདི་གི་ཁོ་རང་ཁ་བྱང་དེ་བྲིས་དགོས་རེད། བྱ་བ་རང་བཞིན་བརྗོད་པའི་རྒྱན་དེ་བྲིས། དེའི་གཞུག་གུ་དེ་ལ་འོག་ལ་གོ་དོན་དེ་བྲིས་དགོས་རེད། གཙོ་བོ་བྱ་བའི་ཆ་ལ་རང་བཞིན་དྲང་པོ་བརྗོད་པའི་རྒྱན་ལ་ཟེར་ཅིག་བྲིས་དགོས་རེད། དེའི་འོག་ལ་དེ་ལ་དམིགས་བསལ་གྱི་མཆན་འདྲ་བོ་རྒྱག་དགོས་ཡིན་ན་འདི་ལ་ག་རེ་ཚང་དགོས་རེད། བྱེད་པ་པོ། བྱ་བའི་ཡུལ། བྱ་བ་ཁ་ཤས་ཤིག་ཚང་དགོས་རེད་བ། དེའི་མཆན་འདྲ་བོ་ཞིག་རྒྱག་ཨ་ནི་དེའི་གཞུག་གུ་དེ་ལ་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་སྙན་ངག་གི་མེ་ལོང་མའི་གི་རྩ་བ་དེ་མར་བྲིས་ཐུབ་ན་ཡག་པོ་ཡོད་རེད། སྙན་ངག་རྩ་བ་དེ་མར་བྲིས། དེའི་གཞུག་གུ་དེ་ལ་རྒྱལ་དབང་ལྔ་པ་ཆེན་པོའི་གི་དཔེར་བརྗོད་ཡིན་ན་འདྲ། བོད་མཁས་པ་མི་ཕམ་དགེ་ལེགས་རྣམ་རྒྱལ་གྱི་ཁ་སོ་རེད། དཔེར་བརྗོད་ཡིན་ན་རེད། དེ་བྲིས། དེའི་གཞུག་གུ་དེ་ལ་མཁས་དབང་རྒན་བེ་རི་འཇིགས་མེད་ཀྱི་དཔེར་བརྗོད་ཅིག་ང་ཚོ་བཀོད་ཡིན་པ། འོ་དེ་མར་བྲིས། དེའི་གཞུག་གུ་དེ་ལ་ད་ལྟ་ངས་འདི་བ་བྲིས་བཞག་རྒྱུ་གི་དཔེར་བརྗོད་དེ་མར་བྲིས། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་བྲིས་དགོས་རེད་ཟེར་ན། ད་སོ་སོ་རང་གི་དཔེར་བརྗོད་མི་འདྲ་བ་ག་ཚོད་བྲིས་ཐུབ་ཐུབ། ལྔ་དྲུག་བདུན་བརྒྱད་བཅུ་15་ག་ཚོད་བྲིས་ཐུབ་ཐུབ་བྲིས་དགོས་རེད། འདི་ལ་ཕལ་ཆེར་གཟིགས་དང་ཧ་གོ་གི་རེད་བ། ད་ང་ཚོ་ཆུང་ཆུང་སྐབས་ལ་ང་ཚོ་འདི་ཕལ་ཆེར་ལོ་17་18་དེ་བ་སྐབས་ལ་ང་ཚོ་སློབ་གྲྭ་ནང་ལ་ཡོད་དུས་རེད། དེ་དུས་སྐབས་ལ་རིགས་རང་བཞིན་བརྗོད་པ་དེ་ག་རང་བྲིས། དེ་ལ་གོ་དོན་དེ་བྲིས། རྩ་བ་བྲིས། སྙན་ངག་དབྱངས་ཅན་བྱིན་རླབས་དེ་བྲིས། རྒན་འཇིགས་མེད་དབང་རྒྱལ་གྱི་རྩོམ་དེ་བྲིས། ཨ་ནི་ང་རང་གི་རྩོམ་དེ་འདྲ་ལས་མང་པོ་ཞིག་མར་བྲིས་བཞག་ཡོད་རེད། འོ་འདུག་སེ་བྱས་ནས་བྲིས་པ་ཡིན་ན་ཡག་པོ་དཔེ་ཡོད་རེད། དེ་ཟེར་འདུག་སེ་བྱས་ནས་བྲིས་གནང་པ་ཡིན་ན་ཕལ་ཆེར་ཕལ་ཆེར། དཔེ་རྒྱན་འགོ་བཙུགས་ལ་མ་བཙུགས་ལ་ཡིན་དེ་འདྲའི་ཅིག་སྐབས་ལ་སོ་སོ་ལ་རང་དབང་ཐོབ་དགོས་རེད། ཐོབ་སོང་ན་ཨ་ནི་ངོ་སྤྲོད་བྱེད་སུ་བྱེད་སུ་མ་གཏོགས་དགོས་མ་རེད། མ་གཏོགས་སྙན་ངག་ཟེར་མཁན་དེ་ཚིག་ངན་བློ་ལ་ཟིན། དེ་ག་རེ་རེད་དེ་ག་རེ་རེད་ཟེར་སྦྱངས་ནས་ཅིག་བློ་ལ་སྦྱངས་ནས་དེ་གི་སྙན་ངག་རྩ་བ་ཉིད་ནས་ཤེས་ཐུབ་ཀྱི་མ་རེད། བྲིས་ཡས་ཅིག་འགོ་བཙུགས་ནས་རང་བཞིན་བརྗོད་པའི་རྒྱན་ཆ་ཚང་ལ་དཔེར་བརྗོད་10་10་10་10་བྲིས་དང་ཕལ་ཆེར་དེའི་འོག་ཏུ་བ་ལ་ཧ་ལམ་བསླབ་མཁན་མི་དགོས་ཡས་ཆགས་ཡས་ཀྱི་རེ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སོ་སོའི་ངོས་ནས་དཔེར་བརྗོད་བྲིས་ཡ་དེ་གལ་ཆེ་ཤོས་ཡིན་ས་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱེད་རྣམ་པ་ཚོས་ཀྱི་དཔེར་བརྗོད་འདུག་སེ་བྲིས་རོགས་བྱེད་ལ། དེ་ཕྱག་དཔེ་ཟིན་མཁན་དེ་ཚོ་བྲིས་ཡིན་པ་ཡིན་ན་ངེས་པར་དུ་ཡང་ང་རང་ཚོ་ད་གིན་ངས་གོང་ལ་ཡང་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། ཟེར་བཟོ་འདྲ་པོ་དེ་འདྲས་ཀྱི་ང་ཚོ་གི་དཔེ་ཆ་གི་ནང་ལོགས་ལ་མཆོད་བརྗོད་དང་བར་སྐབས་ཀྱི་ཚིགས་སུ་བཅད་པ་དང་མཇུག་བྱང་དེ་འདྲའི་ནང་ལ་རྩོམ་མང་པོ་ཞིག་ཡོད་རེད། དེ་གས་དེ་ལ་དཔེ་ལྟ་ཡ་དེ་དང་། ཨ་ནི་ང་ཚོ་ནམ་རྒྱུན་གཞན་དོན་སྐྱོར་བསྡད་ཡ་དེ་འདྲའི་ནང་ལོགས་ལ་ཡང་ལྷག་པར་དུ་དཔེར་ན་བདག་ཅག་གི་སྟོན་པའི་གི་བསྟོད་པ་ང་ཚོ་ཐབས་མཁས་ཐུགས་རྗེ་མ་རེད་བ། དེའི་ནང་ལོགས་ལ་ཡང་རང་བཞིན་བརྗོད་པའི་གི་རྒྱན་གྱི་བྱ་བ་རང་བཞིན་བརྗོད་པའི་རྒྱན་གྱི་དཔེར་བརྗོད་དཔེ་མང་པོ་ཡོད་རེད། འོ་དེ་འདྲས་བྱས་ནས་གཟིགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ང་ཚོ་གཟའ་སྤེན་པ་ལ་མཇལ་ཡོང་། ཐུགས་རྗེ་ཆེ།